BSNL གི་པི་ལན་ཨ་ནི་གསར་པ་ཞིག་ཐོན་འདུག་ཨ་ནི་དེ་སྔོན་འདྲ་བོ་ཡིན་ན་ང་ཚོ་BSNL གི་ཨ་ནི་པི་ལན་དེ་ག་རེ་ལབ་ན། ཨ་ནི་ཟླ་བ་ལ་སྒོར་མོ་1000བྱས། ཨ་ནི་ད་ག་ནང་བཞིན་GB ག་ཚོད་རག་པ་རེད། 600རག་པ་རེད་ར། ཨ་ནི་སི་པིཌ་དེ་ག་ཚོད་རེད། སི་པིཌ་དེ་50Mbps རེད། ད་ད་ལྟ་ང་ཚོ་པི་ལན་གསར་པ་དེ་ནང་ལ་ག་རེ་སླེབས་ཀྱི་འདུག་ལབ་ཡིན་ན། ཨ་ནི་GB་3300བྱས་རེད་བ། ཨ་ནི་ད་ག་ནང་བཞིན་སྒོར་མོ་600། ཨ་ནི་སི་པིཌ་དེ་ཨ་ནི་རྦད་60ལྷག་ཙམ་རེད་འདུག MBps་60ལྷག་ཙམ། བྱས་ཙང་ད་འདི་ང་ཚོ་མི་མང་པོ་ཅིག་གིས་ཡང་ག་འདྲས་ཨ་ནི་པི་ལན་གསར་པ་དེ་ག་འདྲས་ད་ཨེག་ཊི་ཝེ་ཊི་བྱ་དགོས་ཡིན་ན་ཟེར་ཡ་དེ་རེད་བ། བྱས་ཙང་རྣམ་པ་ཚོ་ལ་ཡང་ངས་དེ་བོད་སྐད་ཐོག་ནས་ངོ་སྤྲོད་ཅིག་ཞུས་པ་ཡིན་ན། དང་པོ་དེ་ངས་དང་པོ་རྣམ་པ་ཚོ་གུ་གལ་ནང་ལ་ཕེབས་རེད་བ། གུ་གལ་ནང་ལ་ཡང་ང་ཚོ་ཡིན་ན་ག་པར་འགྲོ་ཡ་ནང་ལ་BSNL Safe Care ལབ་ཞིག་འདུག་འོ་འདི་སར་ཆི་བྱས། འདིའི་རྗེས་ལ་ཡ་ང་ཚོས་འདི་ཁ་ཕྱེ་བ་ད་ག་ག་རེ་སླེབས་ཀྱི་རེད་ལབ་ན། ཨ་ནི་ཁོ་རང་གི་ནང་ལོགས་ལ་ཡ་དེ་ཡུ་ཟར་ནེམ། ཨ་ནི་པ་སི་ཝར་ཌི། ད་ག་ནང་བཞིན་ཀེབ་ཅར། ཨོ་ད་དེ་ཚོ་རྣམ་པ་ཚོ་གི་བླུགས་རེད་རོ། ཨ་ནི་ཡུ་ཟར་ནེམ་དང་པ་སི་ཝར་ཌི་དེ་ཚོ་ཚང་མ་དེ་སྔོན་ནས་བཟོས་མེད་པ་ཡིན་ན། རྣམ་པ་ཚོ་དེ་སའིན་ཨབ་ལབ་ཞིག་འདུག་ཨོ་དེ་ནང་ལ་བཟོས་བཞག་ན་འགྲིག་གི་རེད། ཨོ་དེ་ནང་བཟོས་ད་ཨ་ནི་ཁོ་རང་གི་དེ་ནང་ལ་ཡ་ཡུ་ཟར་ནེམ་པ་སི་ཝར་ཌི་ད་ག་ནང་བཞིན་ཁྱེད་རང་གི་ཨི་མེལ་ད་ཨ་ནི་ད་ག་ནང་བཞིན་གྱི་ད་མང་པོ་ཅིག་འདུག་སེ་བླུགས་ལབ་རོ། ཨ་ནི་དེ་ཨ་ནི་ཨོ་དེ་བཟོས་རེད། ད་དེ་ནས་དང་པོ་དེ་ལ་ངེད་ཀྱིས་ཨ་ནི་ཡུ་ཟར་ནེམ་དང་དེ་ཚང་མ་ཅིག་བཟོས་ཅིག་ཨོ་དེ་ནང་ཅིག་བླུགས་ཡིན་རོ། ཨ་ནི། ཨོ་ད་དེ་ཨོ་འདི་ད་ལྟ་པ་སི་ཝར་ཌི་དེ་ཚང་མ་བརྒྱབ་ཚར་སོང་། ད་དེ་ཐོན་སོང་བ་དེ། ད་དེ་ཐོན་དུས་ཙམ་པ་ད་ང་ཚོ་ག་པར་གླེང་བ་རེད་ལབ་ན། ད་ལྟ་འདི་ཞིག་འདུག་ཨོ་འདི་ག་ད་ལྟ་བི་ལིང་ཨེ་ཁའུན་ཊི་ནམ་བར་ལབ་ཞིག་འདུག་དེ་གི་ནམ་བར་འདི་ག་འདི་ཅིག་ལེན་ད་རོ། ཨ་ནི་དེ་སྐོར་གི་རེད་དེ། དེ་སྐོར་སོང་། ཨ་ནི་ང་ཚོ་དེ་སྐོར་གོ་ཁེ་གི་རེད། ད་དེའི་རྗེས་ལ་ཡ་ད་ལྟ་ཅིག་ཐོན་གི་རེད། ཨོ་ཁེ་དེ་ཐོན་སོང་བ། ད་འདི་ནས་ང་ཚོ་ག་པར་ཕེབས་དགོས་རེད་ལབ་ཡིན་ན། ད་ལྟ་དེའི་ནང་ལ་ཡ། ཨོ་ཁེ་ད་ལྟ་དེ། ཨོབ་ཤན་ནང་ཕེབས་རོ། ཨོབ་ཤན་དེ་སུ་ཨོབ་ཤན་ཞིག་འདུག་ཨོབ་ཤན་ནང་ཕེབས་ད་ཨོབ་ཤན་ནང་མོ་ཌི་ཕའི་སར་བིས། དེ་སླེབས་སོང་ན། དེ་change of tariff plan ལབ་ཞིག་འདུག་པི་ལན། འོ་འདི་གཅིག་ལེམ། དེ་གཅིག་ལེམ་རོ། དེའི་རྗེས་ལ་ཡ། ད་འདི་ནི་མང་པོ་ཡིག་མང་པོ་ཞིག་བྲིས་འདུག་དེ་ཁྱེད་རང་ཚང་མ་གཅིག་ཀློག་དང་རོ། དེ་ཚང་མ་ཀློག་ཚར་བའི་རྗེས་ལ་ཡ་ཨ་ནི་དེ་ལ་ཡ་ཊིག་ཅིག་བརྒྱབ། ཊིག་རྟགས་ཅིག་བརྒྱབ་རོ། དེ་ཊིག་རྟགས་བརྒྱབ་ཚར་བའི་རྗེས་ལ་ཡ་ཨ་ནི་དེའི་རྗེས་ལ་ཡ་ནེག་སི་ཞིག་འདུག་འོ་དེ་ལེམ་ན་འདུག་དེ་ནེག་སི་ལེམ་ཚར་སོང་ན་ད་དེའི་རྗེས་ནས་ང་ཚོ་དེའི་ནང་ལ་ཡ་ཨ་ནི་ང་ཚོས་ག་རེ་བཏང་པ་རེད་ལབ་ན། ཨ་ནི་བྷ་རཏ་ཕའི་བར་ལབ་ཞིག་འདུག་འོ་དེ་གཅིག་བདམས། ཨོ་ཁེ། ད་དེའི་རྗེས་ལ་ཡ་ད་འོ་འདི་རེད་དེ། ང་རང་ཚོ་གི་འདི་ངའི་པི་ལན་རྙིང་པ་འདི་ཨ་ནི་GB་600འདུག་བ་དེ། GB་600རེད་འདུག་བ། ད་དེ་GB་600འདི་ཨ་ནི་དང་པོ་འདི་ག་ལ་ཅིག་ལེམ་རོ་བ། དེ་གསལ་པོ་རོ། ཚོན་ཁྲ་གསལ་པོ་ཆགས་སོང་བ། ཚོན་ཁྲ་གསལ་པོ་ཤར་ཚར་བའི་རྗེས་ལ་ཡ་ཨ་ནི་དེའི་རྗེས་ལ་ཡ་ནེག་སི་ཅིག་ཞུས་ན་ད། ཨོ་ཁེ་ནེག་སི་ཞུས་སོང་ན། ཨོ་ཡ། ད་ད་གིན་འདི་ལེམ་ཚར་བའི་རྗེས་ལ་ཡ་སྐོར་ཞུ་བརྒྱབ་བསྡད་ཀྱི་རེད། ཡང་འདི་རྣམ་པ་ཚོའི་ཐུགས་ལ་ཤར་རོགས་གནང་། ཡང་ལེགས་མི་འདུག་མ་བསམ་བྱས་རོགས། ཏིས་སྒུག་གནང་ད་རོགས། ཏིས་སྒུག་ཚར་བའི་རྗེས་ལ་ཡ་ཨ་ནི་འདི་ག་ཚང་མ་ལོ་ཌིང་བྱས་ཚར་བའི་རྗེས་ལ་ཡ་ག་རེ་ལེགས་ལབ་ན། ཨོ་ཁེ་ད་པི་ལན་དེ་ཚོ་ལེགས་རེད། ད་དང་པོ་པི་ལན་དང་པོ་དེ་ནི་ཁྱེད་རང་ཚོ་འདི་ནས་མར་ལྟ་ད་རོགས། བ་རི་བ་རི་བྱས་ནས་གཅིག་ལྟ་ད་རོགས། འདི་ནས་མར་བྱས་ད་ལྟ་བ་ཡིན་ན་འདི་ནས་ཧ་གོ་གི་འདུག་ཨ་ནི་སོ་སོའི་གི་པི་ལན་ག་གི་གོ། ད་ང་འདྲ་བོ་ཡིན་ན་པི་ལན་དཔེར་ན་ཆ་བཞག་ན་ཕའི་བར་བེ་སིག་པ་ལ་སི་ལབ་དེ་ལེམ་འགྲོ། ཨོ། ད་འདི་ལ་ཡང་ཆ་བཞག་པ་ཡིན་ན་འདི་ངས་ཨ་ནི་ཇི་བི་ག་ཚོད་ཡོད་རེད་ལབ་ན་འདི་ངས་ཇི་བི་600ལས་ཡོད་མ་རེད། ད་ད་ལྟ་བྱས་ན་ཇི་བི་3300རག་གི་རེད། ད་ག་ནང་བཞིན་ཨ་ནི་སི་པིཌ་དེ་ཨ་ནི་MBps་60རག་གི་རེད། འདི་ངས་50རེད་རོ། ཨ་ནི་ཟླ་བ་ལ་ཡ་ཨ་ནི་སྒོར་མོ་599། འདི་ག་འདི་ལ་ཡ་ད་ལྟ་ཁྲལ་GST ད་དེ་ཚོ་བབས་བྱས་ཕལ་ཆེར་ད་ག་ཚོད་ཆགས་ཀྱི་ཡོད་ན་ཧ་གོ་མ་སོང་། འོ་དེ་འདྲའི་ཅིག་ད་ད་ལྟ་གསར་པ་ཞིག་སླེབས་འདུག་འདི་ང་རང་ད་ལྟ་ཕའི་བར་བེ་སིག་པ་ལ་སི་ལབ་དེ་པི་ལན་འདི་ཨ་ནི་དང་པོ་ཡོད་སོང་། འདི་པི་ལན་འདི་འདུག་སེ་བདམས། ཨོ་ཁེ། ད་ཏིས་སྒུག་ད་ར་བ། འོ་ད་དེའི་རྗེས་ལ་ཡ་ང་ཚོའི་གང་དེ་ལ་ཡ་དེ་པི་ལན་གསར་པ་ཞིག་འདུག་དེ་འདུག་སེ་ལེན། ཨ་ནི་ཚར་བ་དེ་ག་ནེག་སི་ཊི་འདུག་འོ་དེ་ནེག་སི་ཊི་ལེན། ད་ཏིས་སྒུག་གི་རེད། ད་ཏི་ལོ་ཌིང་བྱས་དེ་ཚོ་རྣམ་པ་ཚོ་ཨ་ནི་ཏིས་བཟོད་གསོལ་གནང་རོགས་གནང་། ཨ་ནི་ཡང་ལེགས་མི་འདུག་མ་བསམ། ཨ་ནི་ཨོ་ཁེ། ད་ད་ལྟ་དེ་ཨོ་ཁེ། ད་ཁྱེད་རང་གི་ད་ལྟ་ཏིས་ཏོ་ནིའུ་པི་ལན། Fiber Basic Plus རེད་དོ། ཨ་ནི་ཨོལ་པི་ལན་ཨ་ནི་ཇི་བི་600། ཨོ་སེ་ཀུ་ལར་ལས་དེ་རེད་དོ། ཨོ་ཁེ། ད་དེ་ཡ་ཨ་ནི་ཁྱེད་རང་གི་ཁ་ཕྱོགས་རེད། སབ་མིཊ་བྱེད་དགོས་ར། སབ་མིཊ་བྱས་རེད། ཨོ་ཡ། ད་དེའི་རྗེས་ལ་ཡ་རྣམ་པ་ཚོ་ད་ལྟ་དེ་སབ་མིཊ་ཅེན་ཇི་ལབ་ཤི་དོ། དེ་གཅིག་ལེམ་ད་རོ། འདི་ལེམ་ཚར་སོང་ན། ཨ་ནི་ཁྱེད་རང་ཚོ་ལ་ཡ་ད་ལྟ་མེ་སེ་ཇི་གཅིག་སླེབས་རོ། དེ་ཞུ་ཨ། ཨོ་ལགས་སོ། ད་དེ་ལེམ་ཚར་བའི་རྗེས་ལ་ཡ་ད་ང་ཚོ་ལ་མཐའ་མ་དེ་ལ་ཡ་ཨ་ནི་ཁྱེད་རང་ལ་ཡ་མེ་སེ་ཇི་གཅིག་སླེབས་ས། Order created successfully. འོ་ད་ཁྱེད་རང་གི་ད་ལྟ་དེ་སག་སེས་ཆགས་ཚར་སོང་། དཔེར་ན་ཆ་བཞག་ན་ཨ་ནི་དེ་ངེད་ཀྱི་ཨ་ནི་པི་ལན་རྙིང་པ་དེ་ཇི་བི་600་དེ་འདུག་ད་ད་ལྟ་ནིའུ་པི་ལན་དེ་ཨ་ནི་ཕའི་བར་བེ་སིག་པ་ལ་སི་ལབ་དེ་རེད། འོ་འདི་རེད། ད་ཚར་ཚར་བ་རེད། འོ་འདུག་སེ་བྱས་ད་སྤྱིར་བཏང་ནས་དེ་གི་ཨ་ནི་སི་ཊེབ་དེ་ཚོ་ཚང་མ་ཏིས་ལས་སླ་པོ་རེད་འདུག་རྣམ་པ་ཚོ། ཨ་ནི་གལ་སྲིད་ཡང་དེ་བརྒྱུད་ནས་ཨ་ནི་ད་ལྟ་ང་ཚོ་བི་ཨེས་ཨེན་ཨེལ་ཕའི་བར་དེ་འདྲའི་གི་ཨ་ནི་པི་ལན་རྙིང་པ་འདྲ་འཐེན་གྱི་ཡོད་པ་ཡིན་ན་ཨ་ནི་དེ་ཐུགས་ཕན་གསོས་པའི་རེ་བ་ཡོད། ལགས་སོ། ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ཕྱོགས་བཞི་ཐམས་ཅད་ལོ་ལ་ཡ་ག་པར་ཕེབས་ཀྱི་ཡོད་པ་ཡིན་ནའི་ཨ་ནི་ཁ་རེ་སྐྱོན་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཨ་ནི་སོ་སོ་གི་ཨ་ནི་སོ་སོའི་གི་འགན་དེ་ཡག་པོ་ཅིག་འཁྱེར་རོགས་གནང་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།